ཨ་བསྟན་དོན་གྲུབ། ངས་ཁྱོད་ལ་སྒྲུང་སྒྲུང་ཅིག་བཤད་ག། སྔོན་མ་བོན་བསྟན་པ་ཤེས་རབ་སྐབས་དེ། ཨ་ནི་ཡུལ་ལིང་ལིང་ཟེར་མཁན་ཅིག་ལ་མི་དཔོན་སྟོབས་པོ་ཐོག་ཟེར་མཁན་ཞིག་བྱུང་འདུག་བ། སྟོབས་པོ་ཐོག་ཁོ་ཨ་ནི་བོན་བསྟན་པ་ཤེས་རབ་ལ་དད་པ་ཁོ་དཔེ་མི་སྲིད་དད་པ་ཆེན་པོ་ཡོད་འདྲ། ཁོ་དད་པ་བྱས། བོན་བསྟན་པ་ཤེས་རབ་ཀྱི་སྐུ་མདུན་ནས་གསུང་ཆོས་དེ་ཚོ་ཞུས། དེ་ཁོ་ཆ་ཚང་ཞིག་ཡོད་འདྲ། ད་ཡུལ་ལིང་ལིང་ཟེར་མཁན་དེ་ག་བ་ཡིན་ན་དེ་ཧ་ཡག་པོ་ད་གོ་ངེས་ན། ད་ལྟ་ངས་འདི་བྱས་ན་ང་ཚོ་དེ་ར་ཛོ་བ་གི་ཤབ་རུ་གཞིས་ཆགས་ནས་ཡ་རྩེད་ཐང་ལ་ཡ་ད་བོད་ངོ་ཅོག་འགྲོ་དེ་ལ་ལིང་ལིང་ཟེར་མཁན་ཞིག་འདུག་བ། དེ་གཡས་གཡོན་དེ་ཚང་མ་བོན་པོ་རེད་འདུག་བ། ད་དེ་ཡང་པ་ལ་བསམ་བློ་ད་དེ་དེ་ཡིན་གྱི་རེད་བསམ་གྱི་ཡོད་རེད། ད་དེ་བོན་པོ་རེད། བྱས་ཙང་ཡུལ་ལིང་ལིང་མི་དཔོན་ཁོ་གི་སྟོབས་པོ་ཐོག་ཁོ་བོན་བསྟན་པ་ཤེས་རབ་ཁོ་དད་པ་ཡོད། ད་ཡིན་ན་ཁོ་བོན་བསྟན་པ་ཤེས་རབ་ལ་བཀའ་རྒྱུན་ཁོ་ཉན་གི་མི་འདུག་བ། མི་མ་བསད་ཟེར་ན་ཁོ་མི་དཔོན་ཡིན་ཙང་མི་བསད། ཨ་ནི་རྒྱུ་ཕོག། བརྙས་བཅོས་བཤད། འོ་ད་ཁྱོད་ནི་བོན་བསྟན་པ་ཤེས་རབ་ཀྱི་གསུང་ང་དེ་ལ་ཁོས་རྒྱུན་ནི་མི་ཉན་ཞེས། ཁོ་སྤྱོད་ལོག་ཀྱང་བྱས་བསྡད་འདུག་བ། ད་དེ་ནི་ཁོ་ཉི་མ་གཅིག་ཁོ་ཤི་འདུག་བ། དེ་ནི་ཁོ་ཤི་ཁ་ལག་དེ། ད་ང་ཤི་སོང་བསམ་བྱས་ཤི་ཁ་ལག་དེ་ནི་དེ་ནི་ཁོ་རིག་དེ་ད་ནང་མི་ཚོ་མངགས་འདུག་བ། ད་བོན་བསྟན་པ་ཤེས་རབ་ཀྱིས་ང་སྐྱོབ་རོགས་བྱེད་རོགས་བྱེད། ཨ་ནི་འགྲོ་བ་རིགས་དྲུག་ལ་མ་སྐྱེས་དང་ཨ་ནི་འགྲོ་བ་བདུན་ལ་མ་སྐྱེས་པ་ཞིག་ཨ་ནི་སྐྱབས་འཇུག་བྱེད་རོགས་བྱེད་ཅེས་ཁྱེད་ཚོས་ཨ་ཁུ་ད་བསྔོ་རྟེན་ཕུལ་ཡས་དེ་ཚོ་བཏང་འདུག་བ། ཨ་ཁུ་དེ་ཁོ་དབུགས་ཆད་བྱུང་སོང་། དབུགས་ཆད་དུས་བོན་བསྟན་པ་ཤེས་རབ་ཀྱི་སྙན་ཅོག་ནང་ནས་སིང་སིང་སིང་ཞིག་གོ་ད་གསན་འདུག་བ། གསན་དང་ཨ་ནི་བོན་བསྟན་པ་ཤེས་རབ་མ་འདི་ཅིག་གཟིགས་འདུག་བ། ག་རེ་ན་ཟེར་དུས་ཨ་ནི་ཁོ་ཡུལ་ལིང་ལིང་དཔོན་པོ་དེ་སྟོབས་པོ་ཐོག་ཁོ་དམྱལ་བའི་གི་མ་ནི་མ་ཁོ་ཐག་པ་བརྒྱབ་བྱས་གྲུ་བྱས་དུས་ནི། འོ་ད་ཁོ་སྐྱག་པ་ཤོར་ཤོར་གྱི་ཨ་ནི་གྲུ་འགྲོ་དེ་ཐོག་གཟིགས་འདུག་ག། ཡ་ད་ངའི་གྲོགས་པོ་སྟོབས་པོ་ཐོག་ཁོ་ཨ་ནི་ད་སྤྱོད་པ་ངན་པོ་བྱས་ད་མ་དམྱལ་བ་ལ་ཁོ་ཅིག་ཕྱིན་སོང་། ཞབས་བརྟན་བྱེད་འདུག། ཨ་ནི་ཞབས་བརྟན་བྱེད་བྱེད་ཞབས་བརྟན་བྱེད་བྱེད་བསྡད་བྱས་ཨ་ནི་ད་ཁོ་ཚོ་གཏོར་མ་བཏང་གཏོར་རིས་བཏང་དེར་བྱས་བྱས་དེ་ནས་ཡུལ་ལིང་ལིང་གི་མི་དེ་འབྱོར་བྱས། ཨ་ནི་ད་སྟོབས་པོ་ཐོག་ཁོ་ཤི་སོང་། ཨ་ནི་འབུ་སྲིན་དེ་འདི་སོང་ད་ཁོ་ངས་ཧ་གོ་སོང་། ད་ཁོ་དམྱལ་བ་མྱང་རྒྱུ་མ་གཏོགས་ད་དེ་ལམ་སང་འཐེན་ཆོག་ཆོག་ཡོད་མ་རེད། བླ་མ་ལ་དེ་བླ་མ་རྩ་ཆེན་དེ་ལ་ལམ་སང་ཁོ་འཐེན་ཡས་ཅང་མི་འདུག་ད། ཨ་ནི་ཁོ་མ་གི་སྤྱིར་བཏང་ཁོ་དོན་ཚིག་དང་པོ་དེ་དམྱལ་ཁམས་18་དེ་ཁོ་མྱངས་འདུག་ག། སྐད་ཅིག་སྐད་ཅིག་ལ་ཁོ་ཚ་དམྱལ་ཡང་སྐད་ཅིག་སྐད་ཅིག་ལ་སྐྱེ་བ་ལེན་ཡང་སྐད་ཅིག་གཅིག་གཅིག་དེ་ནི་དོན་ཚན་དང་པོ་དེ་ཁོ་དེ་མྱངས་འདུག་ག། ང་ཚ་དམྱལ་གྲང་དམྱལ། དེ་ནས་ཁོ་ཨ་ནི་ཡི་དྭགས་ཡོང་བྱས་ཡི་དྭགས་སྐྱེས། ཨ་ནི་ཁ་ལག་ཟ་ཡི་ཟ་སྙིང་འདོད་ན་ཟ་མེད། ཁྲག་ཆག་ད་ཁོ་སྐྱག་པ་ཤོར་ཀྱང་ཡང་། དེ་ནས་ཁོ་དུད་འགྲོ་སྐྱེས་འདུག་ག། དུད་འགྲོ་སྐྱེས་དུས་ཨ་ནི་འགྲོ་བ་བདུན་སྐྱེས། སྟག་དང་ད་སྦྲུལ་དང་ད་གཟིག་དང་དེ་གི་ད་ལྟ་གཅིག་བསད་ཟས་གཅིག་གཅིག་ཟ་རེས་ཟས་ཁོ་དོན་དག་གཅིག་ཏག་ཏག་མྱངས་འདུག་ད་དེ་དཔེ་ཆ་ཆོས་གཅིག་དེ་ཚང་མ་བོན་བསྟན་པ་ཤེས་རབ་ཀྱི་ཆོས་གནང་གི་ཡོད་རེད། ཁོ་ཡར་འདྲེན་གི་ཡོད་རེད། དོན་དག་དེ་ནས་ཁོ་ད་དམྱལ་བ་ཡི་དྭགས་དུད་འགྲོར་སྐྱེས། དེ་ནས་མི་ལུས་དེ་ཁོ་སྐྱེས། དེ་ནས་ཁོ་ལྷ་མ་ཡིན་ལ་ཡར་སྐྱེས། ལྷ་མ་ཡིན་ལ་ཐག་ཚང་རེ་ལ་དོན་དག་གཅིག་དེ། དེ་ནས་ཁོ་ཅི་ག་ལྷ་མ་ཡིན་ཁོ་དོན་ཚིག་ད་ག་བ་ཚུགས་དེ། དེ་ནས་ཁོ་ལྷ་ཡུལ་སྐྱེས། ལྷ་ཡུལ་སྐྱེས་དེ་ཨ་ནི་ཁོ་མ་དོན་དག་དགུ་དོན་ག་ཚད་དོན་ཚིག་བདུན་པ་དེ་ཁོ་མ་མི་ཡུལ་ལ་ད་ཞེ་དགུའི་ཉིན་མོ་དེ་ཁོ་མི་ཡུལ་ལ་ཡ་ཨ་ནི་ཁོ་མིའི་སྐྱེ་བ་ལེན་དང་སྤུ་གུ་སྐྱེ་བ། ཨ་ནི་ཀྱི་མིའི་སྐྱེ་བ་ལེན་དུས་ཁོ་སྤུ་གུ་སྐྱེས། སྤུ་གུ་ཆགས། སྤུ་གུ་སྐྱེས་ད་སྤུ་གུ་དེ་ཟླ་བ་བདུན་ཡོད། དེ་ནས་གཞི་ནས་ཁོ་སྤུ་གུ་ཁོ་ཆེན་པོ་ཡར་ཆགས་དུས་ཨ་ནི་བོན་བསྟན་པ་ཤེས་རབ་ཀྱིས་ཁོ་དེ་ནས་ཡར་འདྲེན་བྱས་ཡོང་བ་དེ་བོན་བསྟན་པ་ཤེས་རབ་ཀྱིས་མཁྱེན་གྱི་ཡོད་རེད། ད་ཡིན་ནའི་སྟོབས་པོ་ཐོག་ཁོ་རང་ཧ་གོ་གི་ཡོད་མ་རེད། ཨ་ནི་ཇོ་བོ་དེ་ཁོ་བོན་བསྟན་པ་ཤེས་རབ་ཀྱི་ཡང་སློབ་མ་ཆགས་འདུག་ག། སློབ་མ་ཆགས་དུས་ཨ་ནི་ཁོ་གཞི་ནས་བོན་བསྟན་པ་ཤེས་རབ་དང་ཆོས་ཞུས་ཞུས། ཨ་ཁོ་གཞི་ནས་བསམ་བློ་འཁོར་སེམས་ཅན་དུ་ཨ་ཁོ་སྔས་མ་སྟོབས་པོ་ཐོག་ཁོ་ཡིན་པ། ཁོ་སྔས་མ་ཆོས་ལོག་ཚད་བྱས་བྱས་གཞི་ནས་ཁོ་མྱ་ངན་ཧ་གོ་བྱས། ཨ་ནི་འོ་ད་ང་དེ་འདྲ་བྱུང་སོང་སོང་། འོ་ད་དེ་ཁྱེད་རང་སྔས་མ་ཁྱོད་ལས་ག་ཏིག་ཨ་ནི་སྡིག་པ་བསགས་མཁན་དེ་རེད། ཨ་ངས་ཀྱི་ཁྱོད་རང་ཡར་འདྲེན་བྱས་རིམ་པས་བྱས་ནས་ཨ་ནི་ཡར་འདྲེན་བྱས་ཡོང་། ད་ཁྱོད་རང་ཆོས་ཡག་པོ་བྱོས་ཟེར། དེ་ནས་ཁོ་ཆོས་ཡག་པོ་ཞེ་པོ་བྱས་འདུག་ཆོས་བྱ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 ས་བོན་བསྟན་པ་ཁྱབ་བཀའ་སྲུང་ཅི་འདྲ། དེ་ནས་ཁོ་ཨ་ནི་ད་ཁོ་གྲོངས་ནས་ཨ་ནི་ཁོ་ཐར་པའི་ལམ་བྱས་ཨ་ནི་བདེ་བ་ཅན་ཞིང་ཁམས་ལ་ཤར་རྒྱག་ཕྱིན་འདུག་བ། དེ་ད་ལྟ་བོད་ཀྱི་དེ་མདོ་གཟེར་མིག་ནང་ལ་རྒྱས་པོ་ཞེ་པོ་འདུག་ད། བྱས་ན་ཁྱེད་ཚོ་དེ་མདོ་གཟེར་མིག་དེ་ད་ལྟ་དཔེ་མཛོད་ཁང་འདུག་བ། ཀྲོ་རི་ཀྲོ་གི་དེ་དབུ་ཅན་ནང་ལ་ཡག་པོ་འདུག་གཞན་སྤྱི་བཏང་བྱས་ན་བོད་ཀྱི་དཔེ་ཆ་མང་ཆེ་དེ་འདི་ན་དབུ་མེད་ནང་ལ་བྱས། ཨ་ནི་སྔས་མའི་སྔས་མའི་དེ་ཚོ་ནི་ཨ་ནི་དེ་ཡིག་གཟུགས་དེ་ཡག་པོ་མེད་བྱས་དཔེ་ཀློག་ཁག་པོ་ཡོད་རེད། ད་དེ་པར་དེ་ད་ཀློག་ཡག་པོ་དེ་འདུག་བྱས་ད་དེང་སང་དབུ་མེད་ནང་ལ་ཀློག་བདེ་པོ་ཞིག་འདུག་དེ་ཚོ་ཀློག་ན་ཡག་པོ་ཡོད་རེད་ད། འོ་ད་དེ་ངས་སྐྱོར་སྒྲུང་དེ་འདྲ་བཤད་ཡིན་ད།